སློབ་གཉེར་བ་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་སློབ་ཚན་དབུ་འཛུགས་ཞུ་བ་ཡིན། ཁ་སང་ང་ཚོ་སློབ་ཚན་འགྲོ་ཡ་དེ་ལེའུ་བརྩིས་པ་ཡིན་ན་འཛིན་རྣམ་ལེའུ་བཞི་པ་བྱས། འཛིན་རྣམ་ལེའུ་བཞི་པའི་ནང་ནས་ང་རང་ཚོ་སློབ་ཚན་བརྩིས་པ་སློབ་ཚན་18པ་དེ་བྱས། བོད་དང་ཁྱིམ་མཚེས་རྒྱ་ནག་ཟེར་ཏེ་ཕྱིན་པ་རེད། དེའི་ནང་ནས་ཁ་སང་ང་ཚོ་ག་རེ་འགྲོ་ཟེར་ལབ་ན་གཉའ་ཁྲི་བཙན་པོ་བྱས། གཉའ་ཁྲི་བཙན་པོ། ཁྲི་སྲོང་བཙན་སྒམ་པོ། ཁྲི་སྲོང་ལྡེའུ་བཙན། ཁྲི་རལ་པ་ཅན། གླང་དར་མ་བར་དུ་འགྲོ་བ་རེད། ད་ཁ་སང་སྔོན་མ་ང་ཚོ་བོད་དུ་རིག་གནས་དར་ཚུལ་ནང་ལ་ཡང་གླང་དར་མའི་སྐོར་ཡོད་རེད། འདིའི་ནང་ལ་ཡང་མདོར་བསྡུས་ཤིག་ཡོད་རེད། བྱས་ཙང་གླང་དར་མས་སངས་རྒྱས་ཀྱི་བསྟན་པ་བསྣུབས་ནས། བྱས་ཙང་ཁོ་རང་ལ་སྲས་གཉིས་བྱུང་། སྲས་གཉིས་དེ་ཁ་ཁ་བྱས་ནས་ཁོ་གང་ཅི་མདོར་བསྡུ་བ་ན་བོད་སིལ་བུ་ཐོར་བ་རེད། ཆིག་སྒྲིལ་མེད་པ་བྱས་ནས་འཐོར་ཕྱིན་པ་རེད་ལབ་རེད། བོད་སིལ་བུ། དགོངས་དག་བོད་སིལ་བུ་མ་འཐོར་བའི་སྔོན་ལ། ག་ས་གཉའ་ཁྲི་བཙན་པོ་ནས་བཟུང་ནས་གླང་དར་མ་གིས་ལོ་དྲུག་བསྐྱངས་ཡོད་རེད་ད། ལོ་དྲུག་ཆབ་སྲིད་བསྐྱངས་ཡོད་རེད་ད། གཉའ་ཁྲི་བཙན་པོ་ནས་བཟུང་གླང་དར་མ་མ་གྲོངས་ཀྱི་བར་དུ། མི་ལོ་1000། ཁ་སང་ཡག་པོ་ཁ་ཤས་ཡག་པོ་ཉན་མི་འདུག 1133། ཨིན་ཇི་སྐད་1033། ཨོ་དེ་བར་དུ་བོད་འདི་ཆིག་སྒྲིལ་གནས་པ་རེད་ལབ་རེད། བོད་དཔེ་མི་སྲིད་ཀྱི་ཆིག་སྒྲིལ་བྱས་ནས་སུ་གཅིག་གིས་ཁ་གཏད་བཅག་མ་ཡིན། དེ་ཡིན་ན་ཡང་གླང་དར་མས་བསྟན་པ་བསྣུབས་པའི་རྗེས་ལ། ཁོ་རང་ལ་སྲས་གཉིས་བྱུང་། སྲས་གཉིས་བྱུང་། སྲས་དེ་ཁ་ཁ་ཆགས། མདོར་བསྡུ་བ་ཡིན་ན་གླང་དར་མས་བསྟན་པ་བསྣུབས་པའི་རྗེས་ལ་བོད་འདི་ཆིག་སྒྲིལ་མ་བྱུང་བ་བྱས་ནས་འཐོར་ཕྱིན་པ་རེད་ལབ་རེད། འཐོར་ནས་མི་ལོ་ག་ཚོད་གནས་པ་ཟེར་ལབ་པ་ཡིན་ན་347། བོད་སིལ་བུར་འཐོར་ནས། ལུང་པ་ཆུང་ལུང་ཆུང་རེ་ལ་དཔོན་ཆུང་རེ་བྱས་ནས་ནི་ཆིག་སྒྲིལ་མ་བྱུང་བ་བྱས་ནས་དཔེ་ཐབས་སྐྱོ་པོ་བྱས་གནས་པ་རེད་ཟེར་བ་དེ་ཁ་སང་ཕྱིན་པ་རེད། ད་དེ་རིང་སློབ་ཚན་འགྲོ་ཡ་དེ་ག་རེ་འགྲོ་ཟེར་ལབ་པ་ཡིན་ན་གོང་ས་ལྔ་པ་ཆེན་པོ། ལྷ་ཤིན་ཏུ་བཀའ་དྲིན་ཆེ་བའི་གི་སྐུ་ཕྲེང་རིམ་བྱོན་ནང་ནས་ཆེན་པོ་ཐོབ་ས་གསུམ་ཡོད་རེད། གོང་ས་ལྔ་པ་ཆེན་པོ། བདུན་པ་ཆེན་པོ། 13པ་ཆེན་པོ། 14པ་ཆེན་པོ། སྤྱིར་བཏང་སྐུ་ཕྲེང་རིམ་བྱོན་དཔེ་མི་སྲིད་ཀྱི་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད། དེ་ཡིན་ན་སྐུ་ཕྲེང་རིམ་བྱོན་གྱི་ནང་ནས་ཀྱང་མཛད་འཕྲིན་རྒྱས་པོ། བོད་གངས་ཅན་དུ་ལྷག་པར་དུ་བཀའ་དྲིན་ཆེ་བ། 14པ་དང་བརྗོད་མི་དགོས་རེད་བ། ལྔ་པ་ཆེན་པོ་བྱས། བདུན་པ་ཆེན་པོ་བྱས། 13པ་ཆེན་པོ་དང་དཔེ་མི་སྲིད་ཀྱི་བཀའ་དྲིན་ཆེ་བ་དང་མཛད་འཕྲིན་རྒྱས་པོ་རེད། ད་དེ་རིང་གི་འདིར་འགྲོ་ཡ་དེ་ང་ཚོ་གོང་ས་ལྔ་པ་ཆེན་པོའི་སྐོར་གཅིག་འགྲོ་ཡ་རེད། དེ་ཤུགས་དེ་ལ་སྐུ་ཕྲེང་13པ་ཆེན་པོའི་སྐོར་འགྲོ་ཡ་རེད། ཡིན་ན་ཡང་དེ་གས་དེ་དོན་ཚན་གཉིས་མ་འགྲོ་བའི་སྔོན་ལ་ཁྱེད་རང་ཚོ་ཀློག་དེབ་འདི་གཟིགས་ཨ། ཀློག་དེབ་བརྒྱ་དང་ཤོག་གྲངས་བརྒྱ་དང་འདི་ལ་གཟིགས་ཨ། ཤོག་གྲངས་141ལ་གཟིགས་ཨ། གོང་ས་ལྔ་པ་ཆེན་པོ་གིས་བོད་ཀྱི་བོད་ལ་ཆབ་སྲིད་ཀྱི་དབང་བསྒྱུར་ནས་བོད་གཞུང་དགའ་ལྡན་ཕོ་བྲང་ཆོས་ལོག་རྣམས་ཀྱི་དབུ་མ་བརྙེས་པའི་སྔོན་ལ་བོད་སིལ་བུ་ཐོར་ནས་སུ་སུ་གིས་བསྟན་པ་བསྐྱངས་ཡོད་ཟེར་ལབ་པ་ཡིན་ན། ག་དེ་ཤུགས་དེ་དང་པོ་འགྲོ་མགོན་ཆོས་རྒྱལ་འཕགས་པ། ས་སྐྱ་གོང་ས་ལྔ་པ་ཆེན་པོ་བོད་ཀྱི་ཆབ་སྲིད་ཐུགས་འགན་མ་བཞེས་པའི་སྔོན་ལ་གླང་དར་མས་བསྟན་པ་བསྣུབས་ནས་བོད་དེ་པ་ད་འཐོར་ཕྱིན་པ་ཡང་ཏོག་ཙམ་ཚུར་ལ་རུག་རུག་བྱས་རུག་རུག་ཆགས་ཡ་ཆེད་དུ་སུ་ཀྱང་ས་སྐྱ་ནས་ཆོས་ལུགས་བཙུགས་ན་ས་སྐྱ་བྱས། ཆོས་ལུགས་བཙུགས་ན་ས་སྐྱ་བྱས། འགྲོ་མགོན་ཆོས་རྒྱལ་འཕགས་པ། བོད་ཀྱི་བླ་མའི་རྒྱལ་པོ་དང་ངེས་པར་དུ་ངོ་ཤེས་དགོས་རེད་ད། བོད་ཀྱི་བླ་མའི་དང་པོ་ཕྱི་ལོ་འདི་འདུག་ཨ། ཕྱི་ལོ་2053། ཕྱི་ལོ་1253ལོར་བོད་དུ་ཕེབས་ནས་བོད་ཆོལ་ཁ་གསུམ་དབང་བསྒྱུར་འགྲོ་མགོན་ཆོས་རྒྱལ་འཕགས་པ། ས་སྐྱའི་འགྲོ་མགོན་ཆོས་རྒྱལ་འཕགས་པ་རྒྱ་ནག་ཏུ་ཕེབས་ཏེ་གོང་མ་སེ་ཆེན་རྒྱལ་པོས་བླ་མར་བཀུར་བྱས་སྟོན་པའི་འདས་ལོ་1797དང་ཕྱི་ལོ་1253ཆུ་བོད་དུ་ཕེབས། འགྲོ་མགོན་ཆོས་རྒྱལ་འཕགས་པ། ད་མདོར་འགྲོ་མགོན་ཆོས་རྒྱལ་འདི་དང་བོད་ཀྱི་བླ་མའི་ཆབ་སྲིད་སྐྱོང་བའི་སྲོལ་འདི་ནི་ད་བྱས་ཙང་བླ་མའི་རྒྱལ་པོ་དང་པོ་དེ། བོད་ཀྱི་བླ་མའི་རྒྱལ་པོ་དང་པོ་སུ་རེད་ཟེར་ལབ་པ་ཡིན་ན་འགྲོ་མགོན་ཆོས་རྒྱལ་འཕགས་པ་རེད་ལབ་དགོས་རེད་ད། ཤོག་གྲངས་141དུ་བོད་ཀྱི་བླ་མའི་དང་པོ་བླ་མ་ཡིན་པ་ལ་རྒྱལ་པོ་བྱེད་མཁན་གནང་མཁན་སུ་ཟེར། བོད་ཀྱི་བླ་མའི་རྒྱལ་པོ་དང་པོ་འགྲོ་མགོན་ཆོས་རྒྱལ་འཕགས་པ་རེད་ལབ་རེད། དེ་ནས་བཟུང་ནས་ད། ས་སྐྱ་ཆོས་ལུགས་བརྩི་བ་ནི་ས་སྐྱ་པའི་གི་ལོ་96བཏང་མདོར་བསྡུས་ཤིག་ཆོག་འགྲོ་མགོན་ཆོས་རྒྱལ་འཕགས་པ། འགྲོ་མགོན་འཕགས་པ་བོད་ཆོལ་ཁ་གསུམ་ལ་དབང་བསྒྱུར་ནས་ས་སྐྱ་པའི་གི་ལོ་96བོད་ཀྱི་བསྟན་པ་ཆབ་སྲིད་བསྐྱངས་པ་རེད་ལབ་རེད། དེ་ནས་དེའི་གཞུག་དེ་ལ་ཕག་གྲུ། ཆོས་ལུགས་བརྩི་བ་ནི་བཀའ་བརྒྱུད་ཡིན་པ་འདྲ། ཕག་གྲུ་གི་མི་ཐོག་12། མི་ཐོག་12། མི་ལོ་སྐབས་མི་ལོ་མི་ཐོག་12ཀྱི་ལོ་བརྩི་བ་ནི་ཕག་གྲུ་གི། ཆོས་བརྒྱུད་བརྩི་བ་ནི་བཀའ་བརྒྱུད་ཡིན་གྱི། ཕག་གྲུ་གི་སྐབས་ལོ་ག་ཚོད་བསྐྱངས། བོད་ཀྱི་བསྟན་པ་ཆབ་སྲིད་ག་ཚོད་བསྐྱངས་ཟེར་ལབ་ན་ལོ་86བསྐྱངས་པ་རེད་ལབ་རེད། དེ་ནས་དེའི་གཞུག་དེ་ལ་རིན་སྤུངས་པའི་གི། ག་ཚོད་བརྒྱ་དང་རིན་སྤུངས་པའི་གི་བོད་ཀྱི་ཆབ་སྲིད་ལོ་120བསྐྱངས་འདུག་ཤོག་གྲངས་འདི་འདུག་ན་རེ་འདུག་འདི་ཤོག་གྲངས་141ནས་ཀློག་དང་། རིན་སྤུངས་པའི་གི་བོད་ཀྱི་ཆབ་སྲིད་130གནང་བ་བསྐྱངས་པ་རེད་ལབ་རེད། ད་དེའི་གཞུག་དེ་ལ། ད་ག་དེ་འདི་ལེགས་པར་དང་གཙང་པ་མི་ཐོག་གི་དེའི་གཞུག་དེ་ལ་གཙང་པའི་མི་ཐོག་པས་གཙང་པའི་མི་ཐོག་ཅིག་གི་ག་ད་ལོ་ག་ཚོད་བསྐྱངས་ཟེར་ལབ་པ་ཡིན་ན་76། མདོར་བསྡུ་བ་ན་འདྲ་མི་འདྲ་བསྐྱངས་འདུག་ད་དེའི་གཞུག་ད་འདི་དེ་རིང་འདི་ལེགས་པར་དང་འགྲོ་མགོན་ག་ས་འདི་བོད་ཀྱི་གོང་ས་ལྔ་པ་ཆེན་པོ། གོང་ས་ལྔ་པ་ཆེན་པོ་བོད་ཀྱི་ཆབ་སྲིད་ལ་དབང་བསྒྱུར་ནས་བྱས་ཙང་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་བོད་གཞུང་དགའ་ལྡན་ཕོ་བྲང་གང་འདྲ་དབུ་བརྙེས་པ་དེ་སླེབས་ཡོད་རེད། བྱས་ཙང་ད་ཁྱེད་རང་ཚོ་འདི་ནང་ད་ལྟ་འདི་མདུན་ལ་ཡོང་བ་འདི་གཟིགས་ཨ། གོང་ས་ལྔ་པ་ཆེན་པོ་བྱས། དེ་ནས་ཕྱི་ལོ་1642ཆུ་རྟ་ལོར་འདུག་ རྒྱལ་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོས་བོད་ལྗོངས་ཡོངས་ལ་ཆབ་སྲིད་དབང་བསྒྱུར་ཏེ་བོད་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས། ད་དེ་ངེས་པར་དུ་ངས་དགོས་རེད་ད། གོང་ས་ལྔ་པ་ཆེན་པོས་1642་ལོ་ལ་བོད་ཀྱི་ད་འགྲོ་མགོན་ས་སྐྱ་པ་ལ་སོགས་པ་གི་མང་པོ་བསྐྱངས་འདུག་ས་སྐྱ་པ་དང་རིན་སྤུངས་པ་དང་ག་ས་འདི་གཙང་པ་དང་མང་པོ་བསྐྱངས་འདུག་དེའི་གཞུག་དེ་ལ་ད་ག་རེ་བྱས་ཟེར་ན་ཁོང་ཕྱི་ལོ་1642་ལོ་ལ། གོང་ས་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོ་གིས་བོད་ལྗོངས་ཡོངས་ལ་ཆབ་སྲིད་ཀྱི་དབང་བསྒྱུར་ཆབ་མདོ་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་བཞེས་པ་རེད་ལབ་རེད། དེ་ནས་བཟུང་ནས་བོད་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་པ་རེད་ལབ་རེད། ད་དེང་སང་བོད་གཞུང་དགའ་ལྡན་ཕོ་བྲང་ཡོད་རེད། བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཟེར་ཏེ་ཇི་ལྟར་བྱས་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྲེང་14་པ་ཆེན་པོ་གིས་2011་ལོ་ལ་ག་ས་བོད་གཞུང་དགའ་ལྡན་ཕོ་བྲང་སྒོ་བརྒྱབ་པ་རེད། ད་བོད་དགའ་ལྡན་ཕོ་བྲང་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་ཁོང་རང་གི་བླ་བྲང་དེ་ལ་བོད་གཞུང་དགའ་ལྡན་ཕོ་བྲང་ཟེར། བོད་གཞུང་དགའ་ལྡན་ཕོ་བྲང་དེ་སྒོ་བརྒྱབ་ཚར་བ་རེད། བོད་གཞུང་དགའ་ལྡན་ཕོ་བྲང་སྒོ་བརྒྱབ་དེའི་གི་མཚན་བྱང་གི་ས་ལ་བདེན་པ་ཉིད་རྒྱལ་གྱུར་ཅིག་ང་ཚོ་བོད་ཀྱི་ལས་རྟགས་ཡོད་བ། སེང་གེ་གཉིས་བྱས་འོ་དེ་འོག་དེར་སྔས་མ་ཡིན་ན་ག་རེ་ཡོད། བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་དེ། སྲིད་ཀྱི་ཐུགས་འགན་དེ་སྲིད་ཀྱི་ཐུགས་འགན་གྱི་མཚམས་འཇོག་བྱས་ནས་2011་ལོ་ལ། སྐྱབས་མགོན་རིན་པོ་ཆེ་ཆབ་སྲིད་ཀྱི་ཐུགས་འགན་དེ་བོད་མི་བསྐོས་པའི་གི་དབུ་འཛིན་སྲིད་སྐྱོང་ལ་རྩིས་འབུལ་ཞུས་ནས། བོད་གཞུང་དགའ་ལྡན་ཕོ་བྲང་མཇུག་བསྡུ་བྱས་པ་རེད། ཡིན་ན་དགའ་ལྡན་ཕོ་བྲང་ཡོད་རེད་ད། བྱས་དེའི་གཞུག་དེ་ལ་ང་ཚོ་བོད་གཞུང་གི་བཙན་བྱོལ་གཞུང་གི་མིང་ལ་མིང་བྱང་ག་རེ་ཟེར་ན་བདེན་པ་ཉིད་རྒྱལ་གྱུར་ཅིག་ཟེར་དེ་ཡོད་རེད་ད། འདུག་བ་ད་དབུ་བརྙེས། བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་དབུ་བརྙེས། སྤྱི་ལོ་1900་ད་འདི་ངེས་པར་དུ་གཟིགས་ཨ། སྤྱི་ལོ་1950་བར་སྐུ་ཕྲེང་10་ཡི་རིང་ཆབ་སྲིད་འཛིན་ཡུན་མི་ལོ་300་བཅུ་མེད་དགུ་བསྐྱངས། གོང་ས་ལྔ་པ་ཆེན་པོ་ནས་བཟུང་ནས་14་བར་དུ་རྒྱལ་དབང་སྐུ་ཕྲེང་མི་11་ཡོད་རེད། སྐུ་ཕྲེང་བརྩིས་པ་ན་11་ཡོད་རེད། སྤྱི་ལོ་1950་ནས་50་བར་དུ་སྐྱབས་མགོན་རིན་པོ་ཆེ་གི་ལུགས་གཉིས་ཀྱི་ཆབ་སྲིད། དགུང་གྲངས་14་པ་ཆེན་པོ་གི་མ་གོང་དུ་ལྔ་པ་ཆེན་པོ་བོད་ལ་ཆབ་སྲིད་ཀྱི་ལུགས་གཉིས་ཆབ་སྲིད་ཀྱི་དབང་བསྒྱུར་ནས་1959་བར་དུ་རྒྱལ་བ་སྐུ་ཕྲེང་10་ཡི་རིང་ལ་རྒྱལ་བ་སྐུ་ཕྲེང་10་ནས་ལྔ་པ་ནས་14་བར་བརྩིས་ཏེ་10་ཏག་ཏག་ཡོད་རེད། བྱས་ཙང་། སྤྱི་ལོ་1950་བར་སྐུ་ཕྲེང་10་ཡི་རིང་། སྐུ་ཕྲེང་ལྔ་པ། དྲུག་པ། བདུན་པ། བརྒྱད་པ། དགུ་པ། 10་པ། 11། 12། 13། 14་ཡོད་དེ་བར། སྐུ་ཕྲེང་10་ཡི་རིང་ཆབ་སྲིད་འཛིན་ཡུན་མི་ལོ་300་བཅུ་མེད་དགུ་བསྐྱངས་སོ། བོད་ག་ས་འདི་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱིས་སྐུ་ཕྲེང་ལྔ་པ་ནས་བཟུང་ནས་སྐུ་ཕྲེང་13་པ་བར་1950་བར་དུ་རེད་ད། 1950་བར་དུ་བརྩིས་པ་ཡིན་ན་སྐུ་ཕྲེང་10་ཡི་རིང་ལ་བོད་ཀྱི་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱིས་བོད་ཀྱི་ཆབ་སྲིད་དུས་ཡུན་ག་ཚོད་300་བཅུ་མེད་དྲུག་དགུ་བསྐྱངས་ཡོད་རེད་ལ། ད་དེ་གཞུག་ད་ད་ལྟ་བར་དུ་བསྐྱངས་རེད་བ། ན་ནིང་2011་བར་དུ་བོད་གཞུང་ག་ས་འདི་སྐུ་ཕྲེང་རིམ་བྱོན་སྐུ་ཕྲེང་ཕྱི་ལོ་1950་ནས་བཟུང་ནས་ཕྱི་ལོ་2010་བར་དུ་སྐུ་ཕྲེང་རིམ་བྱོན་གྱིས་བསྐྱངས་ཡོད་རེད། དེ་བར་ང་རང་ལོ་རྩིས་རྒྱག་རེད། འོ་འདི་བར་དུ་སྐུ་ཕྲེང་ལྔ་པ་ཆེན་པོ་གིས། ག་ས་མཛད་འཕྲིན་མདོར་བསྡུས་ཅིག་བོད་གཞུང་དགའ་ལྡན་ཕོ་བྲང་ག་དུས་དབུ་བརྙེས་པ་ཡིན་པ། བྱས་ཙང་སྐུ་ཕྲེང་རིམ་བྱོན་གྱིས་མི་ལོ་ག་ཚོད་རིང་ཆབ་སྲིད་ཀྱི་ཐུགས་འགན་ཞུས་དེ་བར་དུ་ཕྱིན་པ་རེད། ད་དེ་གཞུག་དེ་ལ་བྱ་བ་དེ་ཁ་སང་བྱ་བ་དེ་ག་ས་སྐུ་ཕྲེང་13་པ་ཆེན་པོ་རེད། ད་སྐུ་ཕྲེང་ཁ་སང་ངེད་ལ་ཡིན་པ་ཆེན་པོ་དང་སྐུ་ཕྲེང་རིམ་བྱོན་གྱི་ནང་ནས་ལྔ་པ་ཆེན་པོ། བདུན་པ་ཆེན་པོ། 13་པ་ཆེན་པོ། 14་པ་ཆེན་པོ་ཟེར་མང་ཆེ་ལ་སྐུ་ཕྲེང་དྲུག་པ་དང་བདུན་པ་དང་བརྒྱད་པ་དང་དགུ་པ་དེ་ཚོ་ལ་ཆེན་པོ་ཆེན་པོ་ཡོད་མ་རེད། སྐུ་ཕྲེང་ལྔ་པ་ཆེན་པོ་ཡོད་རེད། བདུན་པ་ཆེན་པོ་ཡོད་རེད། 13་པ་ཆེན་པོ། 14་པ་ཆེན་པོ། ཆེན་པོ་ཆེན་པོ་ཟེར་དུས་སྔ་མ་སོང་ན་ཅིག་སྐུ་ཕྲེང་རིམ་བྱོན་གྱི་ནང་ནས་ཀྱང་མཛད་འཕྲིན་རྒྱས་པོ་བྱུང་བ་ལ་བརྟེན་ནས་ཆེན་པོ་ཆེན་པོ་བཏགས་ཡོད་རེད། བྱས་ཙང་སྐུ་ཕྲེང་13་པ་ཆེན་པོ་རེད། ད་སྐུ་ཕྲེང་13་པ་ཆེན་པོ་སྐོར་ད། ད་སྐུ་ཕྲེང་13་པའི་སྐབས་ལ་ག་རེ་རྒྱལ་སྤྱིའི་ནང་འབྲེལ་བ་ཐོག་མར་བཙུགས་འདུག་རྒྱལ་སྤྱིའི་ནང་ལ་རྒྱ་གར་སང་ང་ཚོ་ད་ལྟ་བོད་རང་བཙན་ཤོར་ཡ་དང་གཅིག་ཏུ་ག་རེ་ཟེར་སྐྱབས་མགོན་མཛད་རྣམ་ནང་ལ་ཡོད་པ། རྒྱལ་ཁབ་སུ་དང་ཡང་འབྲེལ་བ་མ་བྱས་པ་བྱས་ནས་གཅིག་པུ་རང་བསྡད་པའི་རྒྱུ་མཚན་ལ་བརྟེན་ནས་ཏེ་ང་ཚོ་མ་སོང་ན་བོད་དེ་ཁུག་ཀྱོག་ལྷག་ནས་གང་ཅི་འབྲེལ་བ་བྱེད་མ་ཐུབ་པའི་རྒྱུ་མཚན་དེ་རང་བཙན་ལས་སླ་བོ་ངང་ནས་རྒྱ་གར་གཞན་རྒྱབ་སྐྱོར་མ་བྱུང་བའི་རྒྱུ་མཚན་གཅིག་དེ་རེད་ཟེར་ལ་ཡོད། བྱས་ཙང་སྐུ་ཕྲེང་13་པ་དེ་གཟིགས་ཀྱི་ཡོད་རེད་ད། སྐུ་ཕྲེང་པ་བོད་དེ་རྒྱལ་སྤྱིའི་ནང་འབྲེལ་བ་མ་བྱས་པར་སྐྱོན་ཆེན་པོ་ཡོད་པ་གཟིགས་ནས་རྒྱལ་སྤྱིའི་ནང་སྐུ་ཕྲེང་13་པ་ཆེན་པོའི་སྐབས་ལ་རྒྱལ་སྤྱིའི་ནང་རྒྱལ་སྤྱི་ཟེར་ན་འཛམ་གླིང་རྒྱལ་ཁབ་གཞན་པ་དང་མཉམ་དུ་ལ་རྒྱལ་སྤྱིའི་ནང་འབྲེལ་བ་ཐོག་མར་བཙུགས་པའི་བཏང་འདུག་སྐུ་ཕྲེང་13་པ་ཆེན་པོས་ཀྱང་14་པ་ནང་བཞིན་དཔེ་ཕྱག་ལས་གནང་ཡོད་རེད་ད། བྱས་ཙང་དེ་རྒྱལ་སྤྱིའི་ནང་འཛམ་གླིང་ནང་ལ་འཛམ་གླིང་རྒྱལ་སྤྱི་ག་ས་ག་ལ་འབྲེལ་བ་ཐོག་མར་བཙུགས་པ་རེད་ལབ་རེད། བོད་མིའི་འཚོ་བ་ཡར་རྒྱས་ཇེ་ལེགས་སུ་བཏང་འདུག་བོད་མི་དེ་མ་ཟད་ཀྱི་བོད་མི་གི་འཚོ་བའི་ཡར་རྒྱས་བོད་མི་གི་ད་འཚོ་བ་ཡར་རྒྱས་བཏང་ཡ་ལ་སྐུ་ཕྲེང་13་ཆེན་པོས་དཔེ་མི་སྲིད་འཚོ་བ་ཟེར་དུས་ང་ད་མ་སོང་ད་ཞིང་པ་ཡིན་ན་ཞིང་པ་ཡར་རྒྱས་བཏང་ཡ། འབྲོག་པ་ཡིན་ན་འབྲོག་པ་ཡར་རྒྱས་བཏང་ཡ། འོ་དེ་ལ་སོགས་པ་གི་མདོར་བསྡུ་བ་ཡིན་ན་བོད་པའི་འཚོ་བ་དེ་ཡར་རྒྱས་དང་ཡར་རྒྱས་ཇེ་ལེགས་སུ་བཏང་དཔེ་མི་སྲིད་ཀྱི་ཡག་གང་ཡག་ཡག་ཡར་རྒྱས་གོང་ནས་གོང་འཕེལ་བཏང་ཡོད་རེད་ལབ་རེད། དམག་མིའི་སྒྲིག་འཛུགས་གཙོ་འཛུགས། བཙོན་འཛུལ་བཅོས་འཛུགས་གནང་སོང་། དམག་མི་སྒྲིག་འཛུགས་དེ་སྤྱི་བཏང་ཁོ་དམག་མི་སྒྲིག་འཛུགས་ཁོ་13་ཆེན་པོ་སྐབས་བྱུང་བ་རེད་བ། བྱས་ཙང་སྤྱི་བཏང་དམག་མི་སྒྲིག་འཛུགས་དེ་ལ་ཡུལ་ག་ས་ག་ཡུལ་བཞི་ལྔ་ནས་སྐད་རེ་པན་དང་ཨོ་རི་སི་དང་མང་པོ་ནས་སྦྱོང་བརྡར་སྤྲད་མཁན་སྒེར་གྱི་སྐད་དང་ད་སུའི་གི་ལུགས་སྲོལ་དེ་ཡག་ག་ཡོང་ས་བརྟག་དཔྱད་བཏང་ན་མཐའ་མ་མཐའ་མ་དབྱིན་ཇིའི་ལུགས་སྲོལ་དེ་དཔེ་མི་སྲིད་ཀྱི་རན་པོ་དང་འཚམ་པོ་ཡོད་པ་ལ་བརྟེན་ནས་བོད་ཀྱི་དམག་མི་ཚོ་ལ་སྦྱོང་བརྡར་སྤྲད་ཡ་དང་དམག་རྩལ་གྱི་སྦྱོང་བརྡར་སྤྲད་ཡ་དེ་དབྱིན་ཇིའི་ལུགས་སྲོལ་བྱས་ནས་སྤྲད་ཡོད་རེད་བ། མི་ཐོག་མང་པོ་ཕྱིན་པ་ཡིན་པ་ཡིན་ན་བུད་མེད་དམག་མི་ཚང་མ་དབྱིན་ཇི་སྐད་ཤེས་ཀྱི་ཡོད་མ་རེད། ཡིན་ན་དབྱིན་ཇི་ནང་ལ་གཞས་བཏང་ཡ་དེ་འདྲ་ཡོད་རེད་ཟེར་འདུག་དམག་རྩལ་གྱི་དམག་ང་མ་ཅིག་ལག་པ་གཡུག་ལེབ་རའིཊ་ཟེར་ཡ་འགྲོ་བ་དང་འོ་དེ་ཚོ་དམག་རྩལ་གྱི་མིང་ཚིག་ཚང་མ་བོད་ལ་མེད་པར་བརྟེན་ནས་དབྱིན་ཇི་མིང་ཚིག་བེད་སྤྱོད་བྱེད་ཀྱི་ཡོད་རེད་ཟེར། བྱས་ཙང་འདི་ནང་ལ་དམག་མི་སྒྲིག་འཛུགས་བཅོས་འཛུགས་མཛད་ཟེར། དམག་མི་སྒྲིག་འཛུགས་གསར་གཏོད་མཛད་པ་རེད་ཟེར་ལབ་རེད། སྲིད་ཕྱོགས་ནས་ཕྱིའི་འདོད་སྟངས་དང་སྲིད་ཀྱི་ཆ་ནས་ད་སྲིད་ཕྱོགས་ནས་ཕྱི་རྒྱལ་ཁག་དང་འབྲེལ་བར་གནང་ནས་སློབ་ཕྲུག་མང་པོ་སློབ་ཕྲུག་བཏང་ཟེར་དོ། ད་ཆོས་ཀྱི་ཆ་ནས་དཔེ་མི་རྒྱལ་པོ་ཡོད་པ་ཤོད་མི་དགོས། སྲིད་ཀྱི་ཆ་ནས་ཆ་བཞག་པ་ཡིན་པ་ཡིན་ན་བོད་པའི་སློབ་ཕྲུག་མང་པོ་ཅིག་ཕྱི་རྒྱལ་ལ་སློབ་སྦྱོང་བྱེད་པར་བཏང་བ་རེད་འདུག་ད། སྲིད་ཕྱོགས་ནས་ཕྱི་རྒྱལ་ཁག་ལ་འབྲེལ་བ་གནང་ནས་སློབ་ཕྲུག་མང་པོ་བོད་ཀྱི་སློབ་ཕྲུག་མང་པོ་ཕྱི་རྒྱལ་ཁག་ལ་སློབ་སྦྱོང་བྱེད་པར་བཏང་། ད་དཔེ་མི་སྲིད་ཀྱི་རྒྱལ་པོ་གནང་འདུག་བཏང་ཟེར་ལབ་རེད། ད་དེ་མ་ཟད་པ་དེ་རྒྱལ་ཁབ་གཅིག་ལ་དགོས་ཡག་གི་གློག་ཁང་གསར་འཛུགས་གནང་ཡོད་རེད་ལ། བཟོ་གྲྭ་གསར་འཛུགས་གནང་ཡོད་རེད། སྦྲག་ཏར་གསར་འཛུགས་མ་ད་ལྟ་ང་ཚོ་ཡི་གེ་བཏང་ས་འདོད་པོ་སི་ཊི་ཨོ་ཕིས་ཟེར་བ་འོ་དེ་སྦྲག་ཏར་བྱེད། སྦྲག་ཏར་ཟེར་ན་ཕར་ཏར་འཕྲིན་བཏང་བྱེད། སྦྲག་འཛིན་དང་ཊི་ཀེཊ་དང་ང་ཚོ་དེང་སང་ད་ཀམ་པུ་ཊར་ཡར་རྒྱས་ཕྱིན་ནས་ཡི་གེ་ཞེ་དྲག་བཏང་གི་ཡོད་མ་རེད། ཡི་གེ་བཏང་གི་ཡོད་པ་ན་ཡིག་སྐོགས་སྒང་ལ་འདི་ཚར་གི་འགྲོ་བ་གི་སྦྲག་འཛིན་ཟེར་འདུག་ག་ལ་ང་ཚོ་ཊི་ཀེཊ་ཡིན་ན་གཅིག་ཟེར་བ་དེ་དང་འདུག་སྦྲག་འཛིན་བྱས་དེ་བཟོ་བ་རེད་ལབ་འདུག་གློག་ཁང་གསར་རྒྱག་བྱས་པ་རེད། བཟོ་གྲྭ་གསར་འཛུགས་བྱས་པ་རེད། སྦྲག་ཁང་གསར་འཛུགས་བྱས་པ་རེད། སྦྲག་འཛིན་ད་སྦྲག་ཁང་ཡོད་པ་ཚོ་འདྲ་མ་དེ་གི་ཡི་གེ་བཏང་འདུག་གང་ལ་ཕ་གི་ནང་ལ་སྦྲག་འཛིན་དགོས་རེད། འོ་སྦྲག་འཛིན་དང་བོད་ཀྱི་གསེར་བོད་ཀྱི་དངུལ་བོད་ཀྱི་གསེར་བྱས་དངུལ་གྱི་ཀྲམ་སྒོར་སྒོར་མོ། ད་ང་ཚོ་རྒྱ་གར་ལ་སྒོར་མོ་གཉིས་འདུག་དང་ཤོག་གུ་སྒོར་མོ་དང་ལྕགས་སྒོར་མོ་གཉིས་འདུག་ཨ། ལྕགས་སྒོར་མོ་དང་50 ལོར་དང་2 ལོར་མ་གཏོགས་ད་མི་འདུག་ཕྱི་ལོགས་སུ་འདུག་5 ལོར་2 ལོར་ལྕགས་སྒོར་མོ་འདུག་ཨ། བོད་ལ་ཡིན་པ་ཡིན་ན་བོད་ཀྱི་ན་གསེར་གྱི་དངུལ་འོ་དེ་གསེར་གྱི་དངུལ་དེ་འདྲ་དང་གསེར་གྱི་དངུལ་སྒོར་སྒོར་དེ་འདྲ་དངུལ་དང་ཀྲམ་དཀར་སང་སྒོར་སྒོར་དེ་འདྲ་ད་ནི་དཔེ་བཞག་ཡིན་པ། རྒྱ་གར་ལ་ད་ལྟ་མང་ཆེ་ཤོག་དངུལ་རེད་དེ་ཡིན་ན་ཡང་སྒོར་མོ་གཉིས་པ་བྱས་སྒོར་མོ་ལྔ་པ་བྱས་སྒོར་མོ་ད་གཅིག་པ་དེ་ག་ད་ལྟ་འདི་ན་ལྕགས་ནང་སྒོར་སྒོར་འདུག་འོ་དེ་ནང་བཞིན་བྱས་བོད་ཀྱི་གསེར་དང་དངུལ་གྱི་ཀྲམ་སྒོར་ཆེ་ཆུང་དང་ཆེ་ཆུང་མང་པོ་དང་ཤོག་དངུལ་ད་དེ་ཚོ་དངུལ་ལ་དངུལ་གྱི་སྒོར་མོ་གསེར་གྱི་སྒོར་མོ། གསེར་གྱི་སྒོར་མོ་དེ་མ་ཟད་པའི་ཤོག་དངུལ་འདུག་ཤོག་དངུལ་དེང་སང་མཐོང་ཡོད། ཤོག་དངུལ་སོགས་རྣམ་གྲངས་མང་པོ་པར་འགྲེམས་བྱས་སོ། ཤོག་དངུལ་ལ་སོགས་པ་མང་པོ་ཤོག་བུ་དངུལ་ལ་སོགས་མང་པོ་གོང་ས་ལྔ་པ་13པ་ཆེན་པོ་སྐབས་ལ་བཟོ་བ་རེད་ལབ་རོ། འདི་བར་དུ་གོང་ས་ལྔ་པ་ཆེན་པོ་འདུག་ད་འདི་བར་མ་དང་ལྔ་པ་དེ་བྱས་ད་དྲུག་པ་དེ་ད། ཕྱི་ལོ་1904བོད་དང་རྒྱ་གར་ནང་དབྱིན་ཇི་གཞུང་བར་ཆིངས་ཡིག་བཞག་ནས་ས་མཚམས་དང་ཚོང་གི་ཐོབ་ཐང་རྣམས་ཁས་ལེན་བྱས། ད་ཉེ་ཡ་ཕྱི་ལོ་1903ལ་དབྱིན་ཇི་དམག་བོད་ལ་སླེབས་པ་རེད། ད་དབྱིན་ཇི་དམག་བོད་སླེབས་ནས་ད་བོད་པའི་གི་ཁ་གཏད་བཅག་ཡོད་རེད་དེ་གང་ཅི་ཁ་གཏད་ཡག་པོ་བཅག་ཐུབ་ཡོད་མ་རེད། ག་རེ་ཡིན། མཐའ་མ་མཐའ་མ་དབྱིན་ཇི་ད་ལྟ་རྒྱ་ནག་ནང་བཞིན་མ་རེད། དབྱིན་ཇི་ཕ་ག་ས་ནས་བོད་ནང་ལ་ཡོང་ནས་གང་ཅི་དེ་ད་ལྟ་རྒྱ་ནག་ནང་བཞིན་བྱས་ཡོད་མ་རེད། འཕྲོག་བཅོམ་བྱས་ཡོད་མ་རེད། འདི་དམག་དེ་བརྒྱབ་ཡོད་རེད་བ། བྱས་ཙང་མདོར་བསྡུ་བ་ནི་1904ལོ་ལ་བོད་དང་རྒྱ་གར་ནང་དབྱིན་ཇི་བྱུང་སྐབས་དེ་དབྱིན་ཇི་ཟེར་དེ་སྐབས་དེ་དུས་རྒྱ་གར་དེ་དབྱིན་ཇིའི་འོག་ལ་ཡོད་རེད་ད། རྒྱ་གར་དེ་དབྱིན་ཇིའི་འོག་ནས་རང་བཙན་ག་དུས་རག་ཟེར་ན་1947ལ་རག་པ་རེད་བ། བྱས་ཙང་འདིའི་ནང་ལ་བོད་དང་ཟེར་རྒྱ་གར་ནང་དབྱིན་ཇི་གཞུང་ཟེར་བ་དེ་རེད། རྒྱ་གར་ལུང་པ་རྒྱ་གར་ཡིན་པ་གང་ཤེས་སྐབས་དེ་དུས་སྒང་ལ་རྒྱ་གར་དེ་དབྱིན་ཇིའི་འོག་ཡོད་པ་དེ་རྒྱ་གར་ནང་དབྱིན་ཇི་གཞུང་ལབ་རེད། རྒྱ་གར་ནང་དབྱིན་ཇི་གཞུང་བར་ཆིངས་ཡིག་བཞག་ནས་ས་མཚམས་དང་དེ་རྒྱ་གར་དང་བོད་ཀྱི་བར་ལ་ས་མཚམས་དང་། ཚོང་གི་ཐོབ་ཐང་བྱས་ཙང་ཚོང་རྒྱབ་ས་གི་ཐོབ་ཐང་དབྱིན་ཇི་གཞུང་ལ་རྒྱ་གར་ནང་དབྱིན་ཇི་གཞུང་ལ་ཚོང་རྒྱག་ས་གི་ཐོབ་ཐང་བོད་ནང་བོད་ཀྱི་ས་ཆ་ནང་ལ་སྤྲད་པ་རེད་ལབ་རེད། འོ་དེ་ད་དེ་གཅིག་བྱས་ཡ། དེ་ནས་རྒྱ་ནག་གིས་བོད་ལ་བཙན་འཛུལ་བྱེད་སྐབས་ས་གོང་ད་དེ་ཤུགས་དེ་ལ་ཡང་ཅིག་ཕ་གི་ནང་ལ་1910་11དེ་ཚོ་ལ་1910དང་11བར་ལ་ཡང་རྒྱ་ནག་བོད་ལ་སླེབས་པ་རེད་ད། 1910དང་11བར་རྒྱ་ནག་བོད་ལ་སླེབས་ནས་བོད་ལ་དཔེ་མི་སྲིད་དཀའ་ངལ་བཟོས་ཡོད་རེད། དཀའ་ངལ་བཟོས་ཡོད་པ་ཅིག་ཧ་གོ་ཆེ་ཨ། ཕྱི་ལོ་1910་11དེ་ཚོ་ནང་ལ་10དང་11དེ་ཚོ་ནང་ལ་འདི་ག་ས་འདི་རྒྱ་དམག་བོད་ལ་སླེབས་ནས་ཡང་དཀའ་ངལ་བཟོས་ཡོད་རེད་དེ། རྒྱ་ནག་བཙན་འཛུལ་བྱས་འདུག་བ། དེ་འོག་དེ་ལ་ཡོད་རེད། ཕྱི་ལོ་2000་གི་ལོ་རྒྱལ་དཔང་པོ་ལྷ་ས་དང་ཕྱི་ལོ་1910་དེ་ཚོ་ལ། 10་དང་10་དེ་ཚོ་10་དང་11་བར་དེ་ཚོ་ལ་རྒྱ་ནག་བོད་སླེབས་པའི་སྐབས་ལ་བྱས་ཙང་ད་དཔེ་མི་སྲིད་ཀྱི་བོད་ལ་དཀའ་ངལ་བཟོས་ཡོད་རེད། དཀའ་ངལ་བཟོ་བའི་རྒྱུ་མཚན་ལ་བརྟེན་ནས་སྐྱབས་མགོན་རིན་པོ་ཆེ་ག་རེ་བྱས་ཟེར་ལབ་པ་ཡིན་ན། རྒྱ་ནག་གིས་བོད་ལ་བཙན་འཛུལ་བྱེད་སྐབས་གོང་ས་སྐུ་ཕྲེང་13་པ་ཆེན་པོ་རྒྱ་གར་དུ་དབྱིན་ཇིའི་སྲུང་སྐྱོབ་འོག་ཕེབས་སྐབས་དེ་དུས་སྒང་ལ་ཕྱི་ལོ་1910་དེ་ཚོ་ལ། 10་ལོ་ལ་རྒྱ་ག་ས་ 10་ལོ་ཕྱི་ལོ་1910་ལོ་ལ་རྒྱ་ནག་དམག་བོད་ལ་འབྱོར། སྐྱབས་མགོན་འབྱོར་ནས་དཔེ་མི་སྲིད་ཀྱི་དམག་བོད་ག་ས་ལྷ་སར་འབྱོར་ནས་ལྷ་སར་འབྱོར་བ་རེད་དེ། དེ་ཡིན་ན་ཡང་སྐབས་དེ་དུས་སྒང་ག་རེ་བྱས་ཟེར་ལབ་པ་ཡིན་ན། ཕྱི་ལོ་1910་ལ་རྒྱ་ནག་བོད་ལ་དམག་སླེབས་ནས་གོང་ས་སྐུ་ཕྲེང་13་པ་ཆེན་པོ་མཆོག་རྒྱ་ནག་ལ་ངན་གཡོལ་ཟེར་དུས་གནས་སྐབས་རེ་རྒྱ་གར་ལ་ཕེབས་པ་རེད། རྒྱ་གར་ནང་དབྱིན་ཇི་གཞུང་རྒྱ་གར་ལ་ཕེབས་པ་དེ་སྐབས་དེ་དུས་སྒང་ལ་རྒྱ་གར་དབྱིན་ཇི་འོག་ལ་ཡོད་རེད་བ། ཡིན་ན་ཡང་ཕྱི་ལོ་1911་ལོ་ལ་ག་རེ་བྱས་རེད། ད་དང་པོ་ད་ཕྱི་ལོ་1910་དེ་ཚོ་ལ་རྒྱ་ནག་བོད་སླེབས་པའི་སྐབས་ལ། གོང་ས་ལྔ་པ་ཆེན་པོ་གོང་ས་དམག་སྤྱི་དགོངས་དག་དགུང་ལོ་13་པ་ཆེན་པོ་རྒྱ་གར་ལ་ངན་གཡོལ་ལ་ཕེབས་པ་རེད་ལབ་རེད་འདུག་རྒྱ་ནག་གིས་བོད་ལ་བཙན་འཛུལ་བྱེད་སྐབས་གོང་ས་སྐུ་ཕྲེང་13་པ་ཆེན་པོ་རྒྱ་གར་དུ་དབྱིན་ཇི་སྲུང་སྐྱོབ་འོག་ཕེབས། དབྱིན་ཇི་སྐབས་དེ་སྒང་རྒྱ་གར་དེ་དབྱིན་ཇི་འོག་ལ་རེད་སོང་རྒྱ་གར་ལ་ཕེབས་པ་རེད་ལབ། ཡིན་ན་ཡང་ག་རེ་བྱས་ལ་ཕྱི་ལོ་1911་ལོ་ལ་རྒྱ་གར་རྒྱ་ནག་ནང་ཁུལ་ལ། ད་བོད་ལ་རྒྱ་ནག་དམག་སླེབས་བསྡད་ཡོད་རེད། ད་བོད་ལ་རྒྱ་ནག་དམག་ཕྱི་ལོ་10་ལ་སླེབས་བསྡད་ཡོད་རེད། ད་ཡིན་ན་ཕྱི་ལོ་1911་ལོ་ལ་ག་རེ་བྱས་ཟེར་ལབ་པ་ཡིན་ན། རྒྱ་ནག་ནང་ཁུལ་ལ་མ་འཆམ་པ་ཆགས་པ་རེད་ལ། རྒྱ་ནག་ནང་ཁུལ་ལ་སྲིད་དོན་གྱི་རྙོག་དྲ། རྒྱལ་རབས་ཁོ་རང་ནང་ཁུལ་ལ། རྒྱལ་རབས་ཁོ་རྒྱ་ནག་ཁོ་རང་ནང་ཁུལ་ལ་སྲིད་དོན་གྱི་རྙོག་དྲ་མ་འཆམ་པ་ཆེན་པོ་ཆགས་པའི་སྐབས་ལ་དེའི་གོ་སྐབས་བཟུང་ནས་ག་རེ་བྱས་རེད། བོད་མི་རྣམས་ཀྱིས་བོད་མི་མང་གིས་དེའི་གོ་སྐབས་བཟུང་ནས་རྒྱ་ནག་ནང་ཁུལ་ལ་ཁོ་རང་ཚོར་འཁྲུག་པ་ཤོར་དུ་ཡོད་པ་ལ་བརྟེན་ནས་དེའི་གོ་སྐབས་བཟུང་ནས། ཕྱི་ལོ་1911་ལོ་ལ་ག་ས་འདི་ནང་ལ་ག་ས་འདི། སྲིད་དོན་གྱི་ད་འདི་བྲིས་འདུག་ད་བདུན་པ་ད་ཕྱི་ལོ་1911་ལོར་རྒྱ་ནག་ནང་དུ་སྲིད་དོན་གྱི་རྙོག་དྲ་ལྷག་སྐབས་བོད་ཀྱིས་གོ་སྐབས་བཟུང་ནས་རྒྱ་ནག་ནང་མཐར་སྐྲོད་བཏང་སྟེ། མཐར་སྐྲོད་བཏང་སྟེ་སྐུ་ན་13་པ་ཆེན་པོ་སླར་བོད་དུ་ཕེབས་འདུག་ཕྱི་ལོ་1911་ལོ་ལ་རྒྱ་ནག་ནང་ཁུལ་ལ་སྲིད་དོན་གྱི་རྙོག་དྲ་བྱུང་བ་དེ་དེའི་གོ་སྐབས་བཟུང་ནས། བོད་ནང་ལ་ཡོད་མཁན་གྱི་རྒྱ་མི་ཚང་མ་བོད་ནས་མཐར་སྐྲོད་བཏང་བ་རེད། རྒྱང་འབུད་བཏང་བ་རེད་ལབ་རེད། མཐར་སྐྲོད་དང་རྒྱང་འབུད་བཏང་། རྒྱང་འབུད་བཏང་ནས་སླར་ཡང་སྐུ་ཕྲེང་13་པ་ཆེན་པོ་སྐབས་དེ་དུས་རྒྱ་གར་ལ་བཞུགས་ཡོད་བ། ངས་ཉེན་ཁ་ལས་སྐྱོབ་ཡག་ཉེན་ཁ་ལས་ཐར་ཡག་གི་ཆེད་དུ་རྒྱ་ནག་དམག་བོད་སླེབས་པའི་སྐབས་ལ་ཕྱི་ལོ་910་དེ་ཚོ་ལ་རྒྱ་ནག་བོད་སླེབས་པའི་སྐབས་ལ་སྐུ་ཕྲེང་13་པ་ཆེན་པོ་རྒྱ་གར་ལ་ཕེབས་པ་རེད་བ། ཕྱི་ལོ་1911་ལོ་ལ་རྒྱ་ནག་ནང་ཁུལ་ལ་སྲིད་དོན་གྱི་རྙོག་དྲ་ཆེ་ལྷག་པའི་སྐབས་ལ། བོད་ཀྱིས་གོ་སྐབས་བཟུང་ནས་རྒྱ་ནག་ནང་བོད་ནས་མཐར་སྐྲོད་བཏང་སྟེ་སྐུ་ཕྲེང་13་པ་ཆེན་པོ། སྐུ་ན་13་པ་ཆེན་པོ་བོད་དུ་ཡང་བསྐྱར་གདན་འདྲེན་ཞུ་བ་རེད་ལ་ཕེབས་པ་རེད་ལ། ད་ཕྱི་ལོ་1911་ལོ་ལ་སླར་ཡང་སྐུ་ཕྲེང་13་པ་ཆེན་པོ་བོད་ལ་ཕེབས་པའི་རྗེས་ལ་ག་རེ་བྱས་རེད་ད། ཕེབས་ནས་1912་ལོ་བོད་རང་བཙན་གཙང་མ་ཡིན་པའི་གསལ་བསྒྲགས་གནང་། ད་ལྟ་འདུག་སྐུ་ཕྲེང་13་པ་ཆེན་པོ་གིས་1911་ལོ་ལ་སླར་ཡང་བོད་དུ་ཕེབས་ནས་1912་ལོ་ལ་བོད་རང་བཙན་གཙང་མ་ཡིན་པའི་གི་གསལ་བསྒྲགས་བྱས་པ་རེད་ལ་རེད། བོད་དེ་བོད་རང་བཙན་གཙང་མ་ཡིན། སུ་གཅིག་གི་འོག་ལ་མེད། བོད་རང་བཙན་གཙང་མ་གཙང་རྐྱང་ཡིན་གསལ་བསྒྲགས་ཡིན་ན་ཀྱང་ཁོང་སྐུ་14་པ་གསུངས་འདུག་ཡིན་ན་གསལ་བསྒྲགས་དེ་དཔེ་མི་སྲིད་ཀྱི་འཛམ་གླིང་ཡོངས་ལ་ཁྱབ་ཡ་དེ་གསལ་བསྒྲགས་གནང་ཐུབ་ཡོད་མ་རེད་བ། འཛམ་གླིང་ཡོངས་ལ་གསལ་བསྒྲགས་གནང་ཐུབ་ཡོད་པ་ཡིན་ན་སྐབས་དེ་དུས་ང་དེ་ནས་ང་ཚོ་རྒྱལ་ཁབ་མང་པོ་ཅིག་གིས་བོད་རང་བཙན་ཡིན་པའི་གི་གཙང་མ་ཡིན་པའི་གི་ཁས་ལེན་བྱེད་ཀྱི་རེད་བ། སྐབས་དེ་དུས་ང་ལ་གསལ་བསྒྲགས་དེ་རྒྱ་ཆེན་པོ་ཞེ་དྲག་བྱུང་མེད་པའི་མེད་ན་བ། དེ་ནས་ཡ་བྱས་ཙང་། སྤྱི་བཏང་ཁོ་ན་1912་ལོ་བོད་རང་བཙན་གཙང་མ་ཡིན་པའི་གི་གསལ་བསྒྲགས་གནང་འདུག་བོད་རང་བཙན་དེ་ནས་བཟུང་ད་ལྟ་འདི། དེ་ནས་བཟུང་1912་ནས་བཟུང་ནས། བོད་དེ་རང་ཁེ་ཙག་འདུག་དེ་ནས་བཟུང་བོད་དེ་རང་བཙན་རྒྱལ་ཁབ་ཞིག་ཏུ་གནས་སོ། དེ་ནས་བཟུང་ནས་བོད་དེ་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཏུ། ཕྱི་ལོ་1900་སྐུ་ན་13་པ་ཆེན་པོ་གིས་1912་ལོ་ལ། 11་ལོ་ལ་རྒྱ་ནག་དམག་དང་རྒྱ་ནག་དམག་མི་ལ་སོགས་པ་ག་ཚོད་ཡོད་པ་ཐམས་ཅད་མཐར་སྐྲོད་དང་། 1912་ལོར་བོད་རང་བཙན་ཡིན་པའི་གསལ་བསྒྲགས་གནང་པའི་རྗེས་ལ་དེ་ནས་བཟུང་ནས་བོད་རང་བཙན་རྒྱལ་ཁབ། བོད་དེ་རང་བཙན་གྱི་རྒྱལ་ཁབ་ཞིག་ཏུ་གནས་ཏེ་རྒྱལ་ཁབ་རང་བཙན་གཙང་མའི་རྒྱལ་ཁབ་ཞིག་ཏུ་གནས་པ་རེད་ཟེར། འོ་ན་ད་རང་བཙན་གཙང་མ་ཡིན་པའི་རྒྱལ་ཁབ་ཆེན་པོ་བོད་དེ་རང་བཙན་གཙང་མ་ཡིན་པའི་གི་རྒྱལ་ཁབ་ཡིན་པ་དང་དེ་གི་མི་མང་ཞེས་པའི་རྒྱལ་ཁབ་གཞན་པའི་གི་དེ་ལ་ང་ཚོ་མ་སོ་ངོས་ལེན་བྱས་པ་གི་དེ་ག་རེ་ག་རེ་ཡོད་ཟེར་ལབ་པ་ཡིན་ན། བོད་དེ་རང་བཙན་གཙང་མ་ཡིན་པའི་1912་ནས་བཟུང་ནས་བོད་དེ། ག་ས་རང་བཙན་གཙང་མ་ཡིན་གཙང་མ་གནས་པའི་གི་ཁུངས་སྐྱེལ་འདྲ་བོ་གར་རྒྱལ་ཁབ་གཞན་པ་གིས་ག་རེ་ག་རེ་ངོས་ལེན་ག་འདྲས་ངོས་ལེན་བྱས་སོང་ལབ་པ་ཡིན་ན་ད་འདི། དེ་ནས་བཟུང་སྟེ་རྙེད་དེ་ཟེར་ལབ་རེད། 1947་ལོར་རྒྱ་གར་རང་བཙན་རག་པ་ལོ་དེ། རྒྱ་གར་དབྱིན་ཇིའི་འོག་ནས་རང་བཙན་རག་པ་ལོ་དེ། ཕྱི་ལོ་1947་ལོར་ནིའུ་ལྡི་ལིར་རྒྱ་གར་གྱི་རྒྱལ་ས་ནིའུ་ལྡི་ལིར་ཨེ་ཤེ་ཡ་ཡུལ་ཁག་གི་སྐུ་ཚབ་ ཨེ་ཤེ་ཡ་ཡུལ་ཁབ་ཀྱི་སྐུ་ཚབ་ཚོགས་འདུའི་སྐུ་ཚབ་ཚོགས་འདུའི་སྐབས། བོད་ཀྱི་སྐུ་ཚབ་ཕྱིན་ཏེ་ག་ས་ཕྱི་ལོ་1947་ལོར་རྒྱ་གར་གྱི་རྒྱལ་ས་ནིའུ་ལྡི་ལི་ལ་རྒྱ་གར་རང་བཙན་རག་པའི་ལོ་དེ་ཡིན་ས་རེད། རྒྱ་གར་རྒྱལ་ས་ནིའུ་ལྡི་ལི་ལ་ཨེ་ཤེ་ཡའི་རྒྱལ་ཁབ་མང་པོ་ཅིག་ཚོགས་འདུ་ཚོགས་པའི་སྐབས་ལ། སྐུ་ཚབ་ཚོགས་འདུའི་སྐབས་བོད་ཀྱི་སྐུ་ཚབ་ཕྱིན་ཏེ་བོད་ཀྱི་སྐུ་ཚབ་ཡང་ཕེབས་ཡོད་རེད་ལབ་རེད། རྒྱལ་ཁབ་ཀྱི་རྒྱལ་དར་གྱི་བོད་རྒྱལ་ཁབ་ཀྱི་རྒྱལ་དར་རྒྱལ་ཁབ་གཞན་གྱི་རྒྱལ་དར་དང་མཉམ་སྒྲེང་འཛུགས་བྱས། ད་ཞུ་གསལ་པོ་ཞིག་རང་བཙན་ཡིན་པ་གསལ་པོ་འདུག་ཕྱི་ལོ་1912་ནས་བཟུང་ནས་ཕྱི་ལོ་1959་བར་དུ་བོད་རང་བཙན་གཙང་མ་ཡིན་པའི་གི་ཁུངས་སྐྱེལ་ག་རེ་ཟེར་ལབ་པ་ཡིན་ན། ཕྱི་ལོ་1947་ལོ་ལ་རྒྱ་གར་གྱི་རྒྱལ་ས་ནིའུ་ལྡི་ལི་ལ་ཨེ་ཤེ་ཡའི་རྒྱལ་ཁབ་རྣམས་ཀྱི་ཚོགས་འདུ་ཚོགས་པའི་སྐབས་ལ་བོད་ཀྱི་སྐུ་ཚབ་ཀྱང་ཕྱིན། སྐུ་ཚབ་ཕྱིན་པ་ཙམ་དུ་མ་ཟད་པའི་གི་རྒྱལ་ཁབ་ཚང་མའི་གི་རྒྱལ་དར་མཉམ་དུ་ལ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ཡང་བཙུགས་ཡོད་རེད། སྒྲེང་འཛུགས་བྱས་བཙུགས་ཡོད་རེད་ལབ་རེད། གཅིག་བྱས་ཨ། ད་དེ་ཤུགས་དེ་ལ་ཡང་དེ་དང་། ཕྱི་ལོ་1948་ལོར་བོད་གཞུང་སྐུ་ཚབ་ཚོགས་པ། བོད་གཞུང་སྐུ་ཚབ་ཚོགས་པ་རྒྱ་གར་དང་ས། ལོར་ས་བོད་གཞུང་ག་ས་འདི། བོད་གཞུང་སྐུ་ཚབ་ཚོགས་པ་རྒྱ་གར་དང་གཅིག་བྱས། རྒྱ་ནག་དང་གཉིས་བྱས། ཕ་རན་སི་དང་གསུམ་བྱས། ཨི་ཊ་ལི་དང་བཞི་བྱས། ཨ་རི་སོགས་སུ་བསྐྱོད་སྐབས། ད་སྐབས་དེར་ཕྱི་ལོ་1948་ལོ་ལ་བོད་གཞུང་གི་སྐུ་ཚབ་དང་ལྟ་སྐོར་ལ་སོགས་པ་དང་ཚོང་འབྲེལ་དེ་འདྲའི་ཚོང་ལས་སོགས་པ་འབྲེལ་བ་ཡིན་སྲིད་པ་རེད་བ། རྒྱ་གར་དང་གཅིག་བྱས། རྒྱ་ནག་དང་གཉིས་བྱས། ཕ་རན་སི་དང་གསུམ་བྱས། ཨི་ཊ་ལི་དང་བཞི་བྱས། ཨ་རི་སོགས་སུ་བསྐྱོད་པའི་སྐབས་འགྲོ་བའི་སྐབས་ལ་བསྐྱོད་སྐབས་སུ་ཁོང་ཚོར་ས་བོད་གཞུང་ནས་བཏང་བའི་ཕྱི་སྐྱོད་ལག་ཁྱེར། ཕྱི་སྐྱོད་ལག་ཁྱེར་ལ་ཡུལ་ཁག་དེ་ཚོ་ཚང་མས་ཁས་ལེན་བྱས་ཡོད། ཏག་ཏག་དེ་ཞིག་རེད། རང་བཙན་གཙང་མ་ཡིན་པ་གསལ་པོ་ཞིག་འདུག་1948་ལོ་ལ་བོད་ཀྱི་སྐུ་ཚབ་རྒྱ་གར་དང་ད་ཚོང་དང་སོགས་པ་དེ་སྐུ་ཚབ་ཡིན་སྲིད་པ་རེད་བ། ཚོང་གི་དོན་དག་འགྲོ་ག་རེ་ཡིན་ན་ད་གང་ཅི་རྒྱ་གར་དང་རྒྱ་ནག་དང་ཧྥ་རན་སི་དང་ཨི་ཊ་ལི་དང་ཨ་རི་ལ་སོགས་པ་ལ་བོད་ཀྱི་སྐུ་ཚབ་བསྐྱོད་པའི་སྐབས་ལ་ཁོང་ཚོ་གི་ཨའི་ཌེན་ཊི་ཀར་ཁྱེད་རང་སི་ཀུལ་ཨའི་ཌི་ཀར་ཟེར་གི་ཡོད། ཁྱེད་ཨའི་སི་ད་ལྟ་སློབ་གྲྭ་ཚང་མ་ང་ཚོ་ལག་ཁྱེར་ངོ་སྤྲོད་ཡོད་པ། ཨོ་ལག་ཁྱེར་ངོ་སྤྲོད་དེ་ངོ་སྤྲོད་ལག་ཁྱེར་དེ་ངོ་སྤྲོད་ལག་ཁྱེར་དེ་སུ་སྐྱེལ་ས། བོད་གཞུང་དགའ་ལྡན་ཕོ་བྲང་གིས་སྤྲད་པའི་གི་ངོ་སྐྱོད་ལག་ཁྱེར་ཕྱི་སྐྱོད་ལག་ཁྱེར་བྱས་ནས་ཕྱིན་པ་དང་ཆབས་ཅིག་ཏུ་རྒྱལ་ཁབ་ཚང་མ་གི་རྒྱ་ནག་ལ་སོགས་པའི་རྒྱལ་ཁབ་ཚང་མ་གི་ངོས་ལེན་བོད་རང་བཙན་གཙང་མ་ཡིན་པའི་ངོས་ལེན་ཞུ་ག་ས་བོད་དེ་རྒྱལ་ཁབ་ཅིག་ཡིན་པའི་ངོས་ལེན་ཞུས་ཡོད་རེད་ལ། གལ་སྲིད་སྐབས་དེ་དུས་སྒང་ལ་བོད་དེ་རང་བཙན་གཙང་མ་མ་ཡིན་པའི་རྒྱལ་ཁབ་ཅིག་ཡིན་པ་ཡིན་ན་ཕྱི་སྐྱོད་ལག་ཁྱེར་ལ་ངོས་ལེན་བྱེད་ཀྱི་མ་རེད་བ། དེ་བོད་ག་ས་འདི་རང་བཙན་གཙང་མ་མ་རེད་བ། རྒྱ་ནག་ཁོངས་རེད་ཟེར་བ་དེ་དབང་དུ་བཏང་སོང་ན་འདི་ཕྱི་སྐྱོད་ལག་ཁྱེར་དེ་བོད་ཀྱི་ག་བ་རེད། རྒྱ་ནག་གི་སྒུག་རེད། དེ་འདྲ་ཡོང་སྲིད་པ་རེད་བ། བྱས་ཙང་མདོར་བསྡུ་བ་ཡིན་ན་1948་ལོ་ལ་བོད་གཞུང་གི་སྐུ་ཚབ་རྒྱལ་ཁབ་མང་པོ་བཏང་བའི་སྐབས་ལ་ཁོང་ཚོ་གི་ཁོ་རང་ཚོ་གི་ངོ་སྤྲོད་ལག་ཁྱེར་ག་རེ་ཁྱེར་སོང་ན་བོད་གཞུང་གིས་སྤྲད་པའི་གི་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་སྤྲད་པའི་གི་འོ་དེ་ལག་ཁྱེར་ཁྱེར་ཡོད་རེད་ལ། མདོར་ན་ས་མདོར་བསྡུ་བ་ཡིན་ན། སྐུ་དེ་ག་ཚོད་ད་བོད་དང་ཁྱིམ་མཚེས་རྒྱ་ནག་ཟེར་ཡ་དེ་གི་སློབ་ཚན་ནང་མདོར་བསྡུ་བ་ཡིན་ན། 1912་ནས་1934། 1912་ནས་1934་བར་མི་ལོ་22་རིང་བོད་ག་ས་བོད་རང་བཙན་རྒྱལ་ཁབ་ཁེ་གཙང་ཞིག་ཏུ་ངོས་འཛིན། ད་ལྟ་གོ་རྒྱུ་ཡོད་དང་། མདོར་ན་1912་ནས་1934། 35་ལོ་ལ་ག་རེ་ཕེབས་པ་སོགས་ལ་ཡང་ཁོ་ཚོ་རྒྱ་ནག་བོད་ལ་ད་ཡང་ཐེ་ཇུས་བྱས་དམག་དཔུང་བྱས་སླེབས་པ་རེད། ག་ས་ན་སྐུ་ཕྲེང་13་པ་ཆེན་པོ་1933་ལ་མྱ་ངན་འདས་པ་རེད་བ། མྱ་ངན་འདས་པའི་སྐབས་ད་ཁོང་ཚོ་ག་ས་ལ་སྐུ་ཕྲེང་13་པ་ཆེན་པོ་གི་མྱ་ངན་གྱི་ག་ས་འདི་སྐུ་མྱ་ངན་འདས་པའི་གི་ད་མཆོད་འབུལ་ཆེད་དུ་ཡོང་གི་ཡིན་ས་རྒྱ་ནག་བོད་ལ་སླེབས་ནས་འོ་དེ་ཐེ་ཇུས་བྱས་པ་རེད་བ། མདོར་བསྡུ་བ་ཡིན་ན་1912་ནས་བཟུང་ནས་1934་བར་དུ་ལོ་22་རིང་ལ་རང་བཙན་གཙང་མ་ཁེ་གཙང་རྒྱལ་ཁབ་རྒྱ་ནག་ཅི་ཡང་མེད་མཁན་བོད་ལ་རང་བཙན་གཙང་མ་ཡིན་པའི་གི་ཉེན་ཡོད། ད་ངས་གོང་དུ་ཞུས་པ་དེ་ཡིན་མ་འགྲིག་ད་ཡོད་མ་རེད། 1900་ག་ས་ཕོ་ལོ་12་ནས་བཟུང་ནས་59་བར་དུ་ལབ་ན་གང་ཆེ་59་བར་དུ་བཙན་འཛུལ་ད་ཏིས་ཏིས་བྱས་ཡོད། དེ་ཡིན་ན་མཐའ་མ་བོད་མི་མི་སེར་གྱི་བཙན་འཛུལ་བྱེད་ཡ་དེ་མཐའ་གཅིག་ཏུ་ཟ་ཡ་དེ་1959་དེ་བར་ཕྱིན་ཡོད། བྱས་ཙང་མདོར་བསྡུ་བ་ཡིན་ན་ད་ལྟ་དེ་ང་ཚོ་དེ་རིང་འདི་བོད་དང་ཁྱིམ་མཚེས་རྒྱ་ནག་བོད་དང་ཁྱིམ་མཚེས་རྒྱལ་ཁབ་ཟེར་ཡ་དེ་ནང་ལ་ད་ལྟ་ངས་ལབ་ཡ་དེ་ཁྱེད་རང་ཚོ་གི་མདོར་བསྡུས་མདོར་བསྡུས་བྱས་ནས་ལབ་ཡོད། ད་ཁྱེད་རང་ཚོ་རྒྱས་པོ་བྱས་ནས་ཀློག་པ་ཡིན་ན་ཁ་སང་ངས་བྱས་པ་ནང་བཞིན་ཤོག་གྲངས་འདི་ནས་ཀློག་དགོས་པ་རེད་ད། ཤོག་གྲངས་39་ནས་139་ནས་བྱས་ནས་ཕ་ག་ནང་ལ་འདི་དགོས་མདང་དགོས་འདུག་བ། དེ་ང་ཚོ་སྐུ་གྲངས་འདི་ཡོད་རེད། སྲོང་བཙན་སྒམ་པོ་སྐོར་ཡོད་རེད། དེ་ནས་ཕ་ག་ནང་ལ། ཁྲི་སྲོང་ལྡེའུ་བཙན་སྐོར་ཡོད་རེད། ཁྲི་རལ་པ་ཅན་སྐོར་ཡོད། གླང་དར་མའི་སྐོར་ཡོད་རེད། དེ་ནས་དེ་ཤུགས་དེ་ལ་སུ་དང་སུ་གིས་བོད་ཀྱི་ཆབ་སྲིད་མདོ་འདི་འདི་ལ་ཕན་ས་སྐྱའི་འགྲོ་མགོན་ཆེ་བ་རྒྱ་ནག་ཏུ་ཕེབས་ཏེ་གོང་མ་སེ་ཆེན་རྒྱལ་པོར་བླ་མར་བཀུར་བྱས། སྟོན་པའི་འདས་ལོ་1000་ཡི་སླར་ཡང་དེ་གིན་ལབ་མཁན་ཡིན་ལབ་ཀྱི་ཡོད། ད་སླར་ཡང་1797་དང་ཕྱི་ལོ་1253་ཆུ་གླང་ལོ་བོད་དུ་ཕེབས་ནས་འགྲོ་མགོན་ཆོས་རྒྱལ་འཕགས་པ་སླར་བོད་དུ་ཕེབས་ནས། ཆོལ་ཁ་གསུམ་གྱི་ཁྱོན་ལ་བོད་ལ་ཆབ་སྲིད་ཀྱི་དབང་སྒྱུར། ཆོལ་ཁ་གསུམ་ད་ཆིག་སྒྲིལ་དེ་བྱུང་བ་རེད། འགྲོ་མགོན་ཆོས་རྒྱལ་འཕགས་པ་བོད་ཀྱི་བླ་མའི་རྒྱལ་པོ་དང་པོ། འདུག་ཆབ་སྲིད་ཡེ་ག་ས་འདུག་བོད་ཀྱི་བླ་མའི་ཆབ་སྲིད་སྐྱོང་བའི་སྲོལ་འདི་ནི་དར། ས་སྐྱ་པའི་ཁྲི་ལོ་མི་རབས་བརྩི་བ་ན་མི་རབས་20་ཐམ་པ། ལོ་བརྩི་བ་ན་ལོ་97་ས་སྐྱ་བསྐྱངས། དེ་གཞུག་དེ་ལ་སྟོན་པ་དེ་གཞུག་དེ་ས་སྐྱ་པའི་གཞུག་དེ་ལ་འགྲོ་ག་ས་འདི་ས་གླང་ཕག་མོ་གྲུ་པ། ཆོས་ལུགས་བརྩི་བ་ན་བཀའ་བརྒྱུད་པ་ཡིན་གྱི་རེད། ཕག་མོ་གྲུ་པ་མི་ཐོག་11་ཀྱི་ལོ་བརྩི་བ་ཡིན་ན་486་བསྐྱངས། དེ་གཞུག་དེ་ལ་བསྟན་པའི་ཟླ་ལོ་1976། སྟོན་པའི་འདས་ལོ་ཕྱི་ལོ་མ་རེད་ད། ཕྱི་ལོ་1433་ལོ་ནས་བཟུང་རིན་སྤུངས་པ་ཟེར་ད། རིན་སྤུངས་པ་ཟེར་ཡང་ང་ཚོ་མི་ཐོག་ཅིག་རིན་སྤུངས་པ་མི་ཐོག་བཞི། ཆོས་བརྒྱུད་བརྩི་བ་ཡིན་ན་བཀའ་བརྒྱུད་པ་མེད་ན་བཞི། མི་ཐོག་བཞི་གི་ལོ་1100་མེད། མ་ད་དགོངས་དག་130་རིང་བོད་ཀྱི་ཆབ་སྲིད་བསྐྱངས་པ་རེད། ད་སྟོན་པའི་འདས་ལོ་2111། སྤྱི་ལོ་1556་ལོ་ར་མེ་སྟག་བཟུང་གཙང་པ། གཙང་པ་མི་ཐོག་བཞི་གི་ད་གཙང་པ་མི་ཐོག་གསུམ་གྱི་མི་ལོ་76་ལོ་བོད་ཆབ་སྲིད་དབང་བསྒྱུར་བ་རེད་ལ། ད་དེ་འདུག་དེ་འོག་ཏུ་དང་ཐོན་རྒྱུ་ད་ད། སངས་རྒྱས་ཀྱི་འདས་ལོ་2186། ཕྱི་ལོ་1000་ལོ་ཆུ་རྟ་ལོར་ལྔ་པ་ཆེན་མོ་ངག་དབང་བློ་བཟང་རྒྱ་མཚོ་བོད་ལྗོངས་ལ་ཆབ་སྲིད་ཀྱི་དབང་བསྒྱུར། ད་ལྟ་བོད་གཞུང་དགའ་ལྡན་ཕོ་བྲང་འདི་ཆབ་སྲིད་དབུ་བརྙེས་འདུག་ད་འདི་གཞུག་དེ་ག་འདི་བྲིས་ཡོད་དེ། དེ་བཤད་མི་དགོས་ཆེ། འོ་དེ་གཞུག་དེ་ལ་དེ་ནི། མདོ་མར་ཕེབས་པ་ཡིན་ན་དེ་རིང་བསླབ་ཡག་ནང་ལ་མདོ་སུ་མདོར་བསྡུས་ཤིག་ཕེབས་པ་ཡིན་ན་དེ་ནི་འདིར་ཕེབས་ཤོག་ཨ། དེ་ཤོག་གྲངས་འདིར་གཟིགས་ཨ། ཤོག་གྲངས་འདིར་གཟིགས་དང་ཤོག་གྲངས་146་གཟིགས་ཨ། འདི་དབྱིན་ཇི་ལྷ་སར་འབྱོར་ཏེ་ས་གནོན་ཤུགས་ངན་པ་ཞིག་བྱུང་བ་ནི་བོད་ནང་རྒྱ་ནག་གི་དབང་ཤུགས་ཉམས་པའི་ཡོད་པ་ཞིག་ནི་རྒྱ་མིས་ཤེས་རྟོགས་བྱུང་བ་དང་ས་དབྱིན་ཇི་ཕྱིར་ལོག་ཆེད་བོད་ལ་སྲུང་སྐྱོབ་ཕྲན་བུ་ལས་མེད་པར་རྒྱལ་སྤྱིའི་དགོན་སྡེ་དང་ཤག་ད་མདོ་དོན་འདི་ནང་མ་འོག་ལ་ཕེབས་ཤིང་འགྲིག་འདོད་རེད། འདི་ཕེབས་ཤོག་ཨ། མདོ་དེ་ལ། རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་ཏེ་ཟེར། བཙན་འཛུལ་བྱས་ཏེ་འདུག་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་ཏེ། བོད་ཀྱི་ག་ས་ཏཱ་ལའི་བླ་མ་ཡང་བསྐྱར་བྲོས་ཕེབས་གནང་དགོས་བྱུང་ཞིང་ཟེར། ཐེངས་འདིར་རྒྱ་གར་དུ་ཕེབས། ད་དབྱིན་ཇི་རྒྱ་ནག་བོད་ལ་བཙན་འཛུལ་བྱས་པའི་སྐབས་ལ་༸གོང་ས་སྐུ་ཕྲེང་ཆེན་པོ་རྒྱ་གར་ལ་ཕེབས་ཏག་ཏག་ཐོན་སོང་ཨ། ད་འོག་ཏུ་སྒང་དེ་མཛད་ཨ། 147་ཟེར། ཕྱི་ལོ་1910་ལོའི་རྒྱ་མིའི་དམག་དཔུང་ལྷ་སར་འབྱོར་ཀྱང་འབྱོར་ཡོད་རེད་དེ་ཟེར་ལབ་རེད། མན་ཇུ་གི་མན་ཇུ་རྒྱ་ནག་མན་ཇུ་གོང་མ་ཟེར་རྒྱ་ནག་རྒྱལ་པོ་རིགས་ར་མན་ཇུ་རྒྱལ་རིགས་ག་ས་མན་ཇུ་གོང་མ་དེ་མཇུག་རྫོགས་འགྲོ་ཡོད་རེད་ལ་མཇུག་ཡོད་ཡོད་པ་དང་1911་ད་ངས་བཤད་པ་ནང་བཞིན་དེ་ལོར་རྒྱ་ནག་ཏུ་ངོ་ལོག་བྱུང་སྟེ་རྒྱ་ནག་ནང་ངོ་ལོག་བྱུང་སྟེ་བོད་ནང་གི་རྒྱ་མི་དཔུང་དམག་མི་ཚོ་དགོས་མཁོ་ཆེ་སྟེ་ད། བོད་ནང་ལ་རྒྱ་མི་དམག་མི་ཡོད་རེད། རྒྱ་ནག་ལ་ཁོ་རང་ཚོ་ནང་ཁུལ་མ་འཆམ་པ་ཆགས་པའི་སྐབས་ལ་བོད་ནང་ལ་ཡོད་མཁན་གྱི་རྒྱ་མི་དམག་མི་དེ་ཚོ་ལ་ཟ་ཡག་ལ་བཏུང་ཡག་དེ་ཚོ་དཀོན་པོ་ཆགས་པ་རེད་ལ། རྒྱ་ནག་བཏང་ཐུབ་ཡོད་མ་རེད་ཅེས་ཏེ་རྒྱ་དམག་དཔོན་པོ་ཚོ་ནང་ཁུལ་ངོ་ལོག་ད་དུང་ངོ་ལོག་བྱུང་ནས་ཅིག་གི་མ་འཆམ་པ་ཆགས་ནས། བོད་ནང་ཡོད་པའི་ཨམ་བན་སོགས་རྒྱ་མིའི་འཕྲོ་བརླག་རྣམས་བོད་མིས་འདུག་མཐར་སྐྲོད་བཏང་སྟེ་འདུག་མཐར་སྐྲོད་བཏང་སྟེ་བོད་རང་བཙན་གཙང་མ་ཟེར་ན་གནང་བ་རེད་ཟེར། མདོར་ན་ཕྱི་ལོ་1950་དེ་མདོར་ན་1912་ནས་ཕྱི་ལོ་50་བར་ལོ་རྒྱ་དམག་བོད་ནས་བཙན་འཛུལ་མ་བྱས་པར་རྒྱ་མི་དང་ད་མདོར་བསྡུ་བ་དེ་བར་དུ་གཅིག་ཕྱིན་པ་རེད། དེ་ནས་འཐུས་ཤོག་དེ་ཁྱེད་ཚོ་ཀློག་གི་ཡོང་འདི་འདི་ཀློག་ནས་འོ་འདི་ཀློག་གི་ཀློག་གི་ཕེབས། ད་ངས་ཀྱི་མདོར་བསྡུས་དུ་ལབ་ཡོད་རེད། ཡང་མ་མཁྱེན་པ་དེ་འདྲ་ཡོད་པ་ཡིན་ན་ཀློག་དེབ་ཀློག་ཟེར་དེ་ངས་འདི་རྒྱུ་མཚན་ཡོད་རེད། ད་ཁྱེད་དྲི་བ་རེ་སླེབས་པའི་སྐབས་ད་ལྟ་ངས་འདི་ན་པོན་པོན་ཆེན་སྤྲད་ཡོད་རེད། མདོར་བསྡུས་དུ་སྤྲད་ཡོད་རེད། མགོ་ཚོས་ཡོད་རེད། ཡིན་ན་ཡང་དྲི་བ་དེ་བཏང་སོང་ན་ཡང་ས་སྐྱ་པའི་རིན་པོ་ཆེ་མི་ལོ་ག་ཚོད་བསྐྱངས་པ་རེད་ཟེར་ཡ་འདྲ་བ། ཁ་སང་བུ་མོ་གཅིག་ལ་ངས་དྲི་བ་བཏང་བའི་སྐབས་ལ། བོད་དེ་ག་ས་ཆིག་སྒྲིལ་བྱས་ནས་ལོ་ག་ཚོད་གནས་པ་རེད་ཟེར་བ་གི་རྒན་ལགས་ཀློག་དེབ་ནང་མི་འདུག་ཟེར་ལབ་སོང་། ཡོད་རེད། ཁྱེད་རང་ཡག་པོ་ལྟ་དང་། ཆིག་སྒྲིལ་བྱུང་ནས་པ་བོད་གཉའ་ཁྲི་བཙན་པོ་ནས་བཟུང་གླང་དར་མས་ལོ་དྲུག་བསྟན་པ་བསྐྱངས་པ་རེད་བ། ལོ་བསྟན་པ་ཟེར་ཆབ་སྲིད་བསྐྱངས་པ་རེད་བ། བྱས་ན་ཕྱི་ལོ་1133་ལ་ཆིག་སྒྲིལ་བྱས་གནས་ཡོད་རེད། དེའི་གཞུག་ཏུ་གླང་དར་མས་བསྟན་པ་བསྣུབས་པའི་ཕྱིར་ལ་བོད་དེ་སིལ་བུར་ལྟར་མ་འཆམ་པ་བྱས་ནས་བོད་སིལ་བུར་འཐོར་ནས་ཁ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 ་བྱས་ནས་ཆིག་སྒྲིལ་མེད་པ་བྱས་ནས་ལོ་347་གནས་པ་རེད་ཟེར་བ་དེ་འདྲ་ངས་ཁ་སང་སྔས་མ་ཞུས་ཡོད། བྱས་ཙང་འདིའི་ནང་ལ་ད་ལྟ་སློབ་ཡུན་དེ་དག་ང་ཚོ་ཞེ་དྲག་ཡོད་མ་རེད། ཕལ་ཆེར་འདི་ཆུ་ཚོད་1་པ་ཡིན་ན་ཆུ་ཚོད་ཕྱེད་ཀ་མིན་ཙམ་མ་མི་འདུག་ཡང་འདི་ནང་ལ་ཁྱེད་རང་ཚོ་ཀློག་དེབ་ཀློག་ཁ་ཤས་བྲིས་ཀྱི་འདུག་དེ་མ་ཁ་ཤས་མང་ཆེ་བྲིས་ཀྱི་མི་འདུག་མ་མཁྱེན་པ་དང་མ་རྟོགས་པ་ཡིན་ན་ངེས་པར་དུ་ཚུར་བྲིས་རོགས་གནང་། ངས་ཕ་གི་ནང་ལ་ཁྱེད་རང་ཚོ་མདོར་བསྡུས་བྱས་ནས་བཤད་ཡག་གི་ཆེད་དུ་ངས་ལབ་ཡོད་རེད། ད་ཡིན་ན་འདི་ངས་དེ་ངས་ཕ་གི་ག་སོ་ནོར་ཟེར་ཨིན་ཇི་སྐད་ལ་འོ་དེ་ད་ཡང་ཁྱེད་རང་ཚོ་ཀློག་རྒྱུ་ཡིན་པ་ཡིན་ན་དེ་དཔེ་མི་སྲིད་ཀྱི་ཡག་པོ་མཁྱེན་ཡག་གི་རེ་བ་ཡོད་རེད། བྱས་ན་དེའི་གཞུག་དེ་ལ་ད་ལྟ་ང་ཚོ་བོད་དང་ཁྱིམ་མཚེས་རྒྱ་ནག་ཟེར་དུ་སློབ་ཚན་ཚར་བ་རེད། དེ་སློབ་ཚན་ཚར་དུས་སྒང་ལ་གཟའ་ཟླ་བ་བྱས་གཟའ་པ་སངས་ལ་འོ་ད་བོད་དང་ཁྱིམ་མཚེས་རྒྱ་ནག་ལ་ང་ཡིག་ཚད་བཏང་གི་ཡིན། ད་བརྒྱ་ཆ་10། ད་ཡིག་ཚད་དེ་ཚོ་གལ་ཆེན་པོ་བརྩིས་མ་གཏོགས་དཔེ་མ་བལྟ་བྱས་ནས་ངེས་པར་དུ་གང་ཅི་སོ་སོ་གི་གང་སྦྱང་བ་དེ་བྲི་ཡག་གི་ཐབས་ཤེས་གནང་མ་གཏོགས་སླད་མ་འོངས་པ་ཡིག་ཚད་མཐའ་མ་མཐའ་མ་ག་དཔེ་ལྟ་ཡག་གི་ཐོབ་ཐང་ཁོ་རང་ཡོད་མ་རེད། ད་བྱེད་དུས་སྒང་ལ་ངས་ད་ལྟ་ཡག་པོ་ཉན་པའི་གི་རེ་བ་ཞུ་བ་དང་ཆབས་ཅིག་ཁྱེད་འདི་ནང་ལ་དེ་དུས་ང་ཚོ་སྐུ་ཕྲེང་13་ལྔ་པ་ཆེན་པོ། 13་པ་ཆེན་པོ་བྱས་ནས་ཕར་ནང་ལ་ ཕྱི་ལོ་1900བཅུ་མེད་ཤིང་ལ་བོད་ལ་རྒྱུ་ག་ས་རྒྱ་དབྱིན་ཇི་གི་དམག་ལ་དབྱིན་ཇི་དམག་ལ་ནི་བོད་དང་གཉིས་ཆིངས་འགྲིག་བྱས། ཆིངས་འགྲིག་བྱས་ནས་གང་བྱས་ཆིངས་ཡིག་བཞག་པ་དང་། དེ་ནི་11ལོ་ལ་རྒྱ་ནག་བོད་ནས་མཐར་སྐྲོད་བཏང་ནས་ཕྱི་ལོ་1912བོད་རང་བཙན་གཙང་མ་ཡིན་པའི་གསལ་བསྒྲགས་གནང་། དེ་ནི་གོང་ས་མདོར་བསྡུ་བས་ན་གོང་ས་སྐུ་ཕྲེང་རིམ་བྱོན་དེ་གཞུག་དེ་ལ་གང་བྱས། ཕྱི་ལོ་1947ལོར་བོད་རང་བཙན་གཙང་མ་ཡིན་པའི་གི་ག་འདྲ་ཞིག་ངོས་ལེན་བྱས་ཡོད་རེད། ཕྱི་ལོ་1948ལོ་ལ་ཡང་བོད་དེ་རང་བཙན་གཙང་མ་ཡིན་པའི་གི་རྒྱལ་ཁབ་སུ་དང་སུའི་གི་ངོས་ལེན་ག་འདྲ་བྱས་ཡོད་མེད་ཐམས་ཅད་འོ་དེ་གསལ་བོ་མདོར་བསྡུས་བྱས་ནས་ངས་ཞུས་ཡོད། བྱས་ཙང་ཚང་མ་དཔེ་མི་སྲིད་གི་ད་ལྟ་ང་དྲ་རྒྱ་ནང་ལ་གང་བཏང་བ་དེ་ངས་གཟབ་གཟབ་བྱས་ནས་སྒྲ་འཇུག་བྱས་ཅིག་ཡང་བསྐྱར་ཕར་ནང་ལས་རང་སྦྱོང་ཀློག་ཡག་པོ་དེབ་ཡག་པོ་ཀློག་དེ་མདོར་བསྡུས་བཟོ། མདོར་བསྡུས་བཟོ་བ་དང་ཆབས་ཅིག་ཏུ་སྒྲ་འཇུག་བྱས། སྒྲ་འཇུག་བྱས་པ་དང་ཆབས་ཅིག་ཏུ་ཁྱེད་རང་ཚོ་སྒྲ་འཇུག་བྱེད་པ་ཞིག་ངས་སྒྲ་འཇུག་བཏང་བཞག་ཡོད། སྒྲ་འཇུག་བཏང་བ་ཉིན་མོ་སློབ་སྟོན་ཉིན་མོ་དེ་ངས་བཅར་བསྡད་ཀྱི་ཡོད་རེད། ད་ཆུ་ཚོད་1་ཕྱེད་ཀ་ནས་1་ཕྱེད་ཀ་ཅོག་ཙེ་སྒང་ལ་འདི་ལག་ཐོག་ཁ་པར་མཉམ་དུ་བསྡད་ཀྱི་ཡོད་རེད། བྱས་ཙང་ཚང་མས་ཀྱི་ང་ཡག་པོ་གསན་པ་དང་དཔེ་མི་སྲིད་ཀྱི་ཡག་པོ་གསན་ཡོད་པའི་རེ་བ་ཞུ་གི་ཡོད། མ་མཁྱེན་པ་ཡིན་ན་པར་ག་དུས་ཡིན་པ་ཡིན་ན་ཡང་ངས་ཁ་པར་སྒོ་ཕྱེ་བྱས་པ་རེད། སྐད་ཆ་དྲི་རོགས་གནང་། མདོར་བསྡུ་བ་ཡིན་ན་ངེས་པར་དུ་གང་ཅི་ཁྱེད་ད་ཁ་ཤས་ཀྱི་ནང་ལས་ཏག་ཏག་བཏང་ཡོང་གི་འདུག་ནང་ལས་བཏང་མཁན་དེ་ལ་དགའ་བསུ་ཞུ་གི་ཡིན། ནང་ལས་མ་ལབ་དེ་ཚོ་གྱོང་རག་གི་རེད་ད། ནང་ལས་མ་བཏང་ཚོ་སླེབས་མ་འོངས་པ་ང་ཚོ་ཐུག་པའི་དབང་དུ་བཏང་སོང་ན་དེབ་ཚང་མ་སྡུག་གི་རེད་ད། དེབ་སྡུག་སོང་ན་དེབ་ལ་གང་ཅི་8་རག་ཡ་ཕར་བཞག་ནས་8་ཆག་གི་རེད་ད། འོ་དེ་ངེས་པར་དུ་བྲིས་དེབ་ཡག་པོ་གནང་ལ། བྲིས་དེབ་ཤོག་རེ་རེ་རེ་ཁ་ཤས་ང་ཚོ་འདི་བཏང་འདུག་གང་ལ། ཁ་སང་འདི་སྦྱོང་ཚན་བཏང་ན་ཤོག་རེ་རེ་གང་བྲིས་གི་མེད་ན་ཟེར་ཁ་ཤས་དེབ་ཁོ་རང་བསྟན་གི་འདུག་བུ་མོ་ཁ་སང་དེབ་བསྟན་སོང་། བུ་མོ་ཅིག་ང་ལ་དེབ་འདི་འདྲའི་ཤོག་གྲངས་རེ་རེ་བྱས་ནས་བསྟན་སོང་། འོ་དེ་ང་ལ་དེབ་བསྟན་རོགས་གནང་། ཁྱེད་རང་དེབ་བྲིས་དེབ་འདི་འདྲ་ཡོད་རྒན་ལགས་ང་ཚོ་བྲིས་དེབ་འདི་འདྲ་ཡོད་ཟེར་ངེས་པར་དུ་བསྟན་རོགས་གནང་། བྱས་ཙང་ཚང་མ་དཔེ་མི་སྲིད་ག་པར་བཞུགས་པ་ཡིན་ན་ཡང་ག་པར་ཕྱིན་པ་ཡིན་པ་ཡིན་ན་ཡང་། ནང་དུ་བཞུགས་ཕ་མའི་ཁ་ལ་ཉན་པོ་བྱེད་རང་སྦྱོང་བྱེད་ཡ། ཕྱི་ལ་ཕེབས་པ་ཡིན་ན་ཁ་རས་གནམ་ཡ་ལ་སོགས་པ་དང་ཕྱག་བསིལ་ལ་སོགས་པ་དང་རང་ཉིད་རང་གི་མགོན་ཡིན་ཏེ་གཞན་ནི་སུ་ཞིག་མགོན་དུ་གྱུར་ཟེར། འོ་རང་ཉིད་རང་གི་མགོན་བྱས་ནས་སོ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 ་ལ་གཅེས་པོ་བྱས་ནས་གཟབ་གཟབ་གནང་རོགས་གནང་ཟེར། ཚང་མ་ཐུགས་རྗེ་གནང་།